ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་4པའི་ཡང་སང་ཚོ་ཚེས་30ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་597དེ་ཅིག་གསན་ན་ཟེར། དེ་ཤ་དེ་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་ཟེར། དེ་ཤ་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ཁ་སང་དེ་ད་དེ་རིང་ར་དང་ཚོ་སྤྱི་ཟླ་4པའི་ད་ཚེས་30ཉིན་དེ་ལ་ཕེ་དང་ཚོ་ལྷོ་རྒྱ་ནག་རྒྱ་མཚོ་གི་ནང་ལ་ཨ་ནི་ད་རྒྱ་ནག་གི་གྲུ་གཟིངས་དང་ཨ་ནི་ཧྥི་ལི་པིན་གྱི་དེར་གྲུ་གཟིངས་གཉིས་བར་ལ་ད་ཕེ་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཕྲད་ཡོད་པའི་བཟོ་འདྲ། ཡང་མ་དེ་ད་རྒྱ་ནག་གི་དེར་ད་གྲུ་གཟིངས་བཏང་མཁན་ངོས་ནས་དེར་ད་ཧྥི་ལི་པིན་གྱི་དེར་གྲུ་གཟིངས་བཏང་མཁན་ལ་ད་ཕེ་བརྙས་བཅོས་བཟོ་འདྲ་ད་བཤད་ཡོད་དེ་ལ་ད་ཕེ་གནས་ཚུལ་དེ་ད་དེ་རིང་ར་གང་ད་ཅིག་ཐོན་བསྡད་འདུག་འོ་དེར་སོང་ད་དེང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན་བསམས། དེ་ཤ་ད་དེའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་སོང་ཚོ་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ཡང་ཕལ་ཆེར་ད་མདང་དགོང་རང་སོང་ཚོ་སྤྱི་ཟླ་4པའི་ད་ཚེས་29གི་ཉིན་དེ་ལ་ད་ར་ཤི་ཡའི་ངོས་དེར་ཚུར་ད་དང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་གྲོང་ཁྱེར་ད་ཨོ་ཌི་ས་གི་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་ད་ལན་ད་ཡུཀ་རེན་གྱི་མི་མང་དཀྱུས་མ་ཕལ་ཆེར་ལྔ་ཙམ་གང་ལྟར་ད་ལྔ་ཙམ་གང་ལྟར་ཕེ་སྲོག་ཤོར་བའི་བཟོ་འདྲ། ཨ་ནི་དེ་གི་མཉམ་དུ་ཕལ་ཆེར་ད་མི་མང་32ལ་ད་ཕེ་རྨས་སྐྱོན་བཏང་ཡོད་དུས་ད་གནས་ཚུལ་རོ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་དེར་ད་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡོད་བཟོ་འདྲ། ཡང་མ་ད་དེ་ད་དང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ཡོད་རྒྱུ་དེར་ད་གློག་ཁང་དང་ཨ་ནི་ཆུ་མཛོད་ལ་འདིར་ཅང་ད་ཕེ་གཏོར་སྐྱོན་བཏང་ཡོད་བཟོ་འདྲ། ཡང་མ་དེ་རིང་ད་ཕེ་ཆ་བྱེད་སྟངས་ཞིག་རེད་བ། འོ་ད་དེ་གི་བྱེད་སྟངས་དེ་གང་ད་ད་རུང་ན་གང་ད་མུ་དེ་གང་ད་ཕེ་ད་ལག་ལེན་བསྟར་ཡས་འདྲ་བོ་ཞིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་ལྟ་གི་དུས་ཚོད་ལ་ཕེ་དམག་ས་ཡི་ནང་ལ་ད་གང་ལྟར་ར་ཤི་ཡའི་ངོས་ནས་ཏིག་ཙམ་ད་འཛིང་ཡས་དེ་ཤུགས་ཆེ་རུ་བཏང་གི་ཡོད་བཟོ་འདྲ། ཡང་མ་གང་ལྟར་ཕེ་ནང་ལ་ད་དེ་འདྲའི་མགོ་ནས་དེ་འདྲ་ད་ཡུཀ་རེན་གང་ལྟར་ད་ས་ཆ་ཅིག་ཟ་ཡས་ཀྱི་བཟོ་འདྲ། ཡང་མ་ནས་མགོ་ནས་དེ་འདྲ་ད་གང་ལྟར་རྒྱ་གར་བཟོ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་ལེན་དེ་འདྲ་གང་ལྟར་ཕེ་ཐབས་ཤེས་བཟོ་འདྲ་གང་ལྟར་ཞེ་བོ་བྱེད་བཟོ་འདྲ། ཡང་མ་དེ་འདྲ་གང་ལྟར་ཕེ་ཤུགས་ཆེ་བོ་ཞིག་གང་ལྟར་དེ་འདྲ་རྒྱ་གར་དུས་ཚོད་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། འོ་ད་དེ་ནས་གང་ལྟར་ད་དུས་ཚོད་ཀྱི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་དམག་ས་ནང་ལ་དེ་ནས་ད་ཏིག་ཙམ་ད་འཛིང་ཡས་ཤུགས་ཆེ་རུ་བཏང་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཨ་ནི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་གློག་ཁང་དང་ཨ་ནི་ཆུ་མཛོད་གང་ལྟར་གཏོར་སྐྱོན་དེ་ཏིག་ཙམ་ད་མང་རུ་བཏང་བཟོ་འདྲ། ཨ་ནི་དེ་ཚོ་གང་ལྟར་ཏིག་ཙམ་ད་གང་ལྟར་ཁ་ལོ་ད་ཤུགས་ཆེ་རུ་བཏང་ནས་གང་ལྟར་ད་རྡོག་རྡོག་གང་ལྟར་ཡུཀ་རེན་ལ་གང་ལྟར་ཕེ་དཀའ་ངལ་མང་པོ་ཞེ་བོ་ཞིག་སྤྲད་བཟོ་འདྲ། ཡང་མ་ནས་ད་གང་ལྟར་ཕྱོགས་མང་པོ་ཞེ་བོ་ཞིག་གང་ལྟར་ད་ཡུཀ་རེན་ལ་རྙོག་དྲ་བཟོས་དེ་གང་ལྟར་ཕེ་ཐབས་ཤེས་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་བྱེད་ཀྱི་མེད་ར་ཙམ་དེ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་ས་དེ་ད་ར་ཤི་ཡའི་ངོས་དེར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཨ་ནི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་གློག་ཁང་དང་ཆུ་མཛོད་གཏོར་སྐྱོན་མང་པོ་ཞེ་པོ་ཞིག་བཏང་ཡོད་ན། ཨ་ནི་དེ་གི་གཏོར་སྐྱོན་དེ་གི་ཁྲིམས་རྒྱ་ཆེ་གང་ལྟར་ད་ཡུཀ་རེན་གྱི་དེར་ད་དམག་ས་ནང་ལ་ད་ཕར་ར་ཤི་ཡ་ལ་འཛིང་ཡས་དེ་གང་ལྟར་ད་གང་ལྟར་དེ་དོ་ཕོག་སྤྲད་བཟོ་འདྲ། ཡང་མ་དེ་ལ་དཀའ་ངལ་འཕྲད་བཟོ་འདྲ། ཡང་མ་དེ་ལ་ཕར་གང་ལྟར་ད་ནུས་པ་མཉམ་སྤུངས་བྱེད་མ་ཐུབ་པའི་དེར་གང་ལྟར་དཀའ་ངལ་ཞིག་གང་ལྟར་རྒྱ་ཡོང་བའི་གང་ལྟར་གཏན་འཁེལ་རེད་བ། འོ་དེ་རིང་གང་ལྟར་ཕེ་གནས་སྟངས་དང་ཨ་ནི་དེ་རིང་དམིགས་ཡུལ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་གྲོང་ཁྱེར་ཆེ་ཁག་ནང་ལ་ཡོད་རྒྱུ་དེར་ད་གློག་ཁང་དང་ཆུ་མཛོད་གང་ལྟར་གཏོར་སྐྱོན་ད་ཏིག་ཙམ་མང་རུ་བཏང་བཟོ་འདྲ། ཡང་མ་ཏིག་ཙམ་ད་ཞེད་སྣང་ཚ་རུ་བཏང་གི་གང་ལྟར་ད་དམིགས་ཡུལ་གཙོ་བོ་དེ་ཕལ་ཆེར་ད་དེ་འདྲ་འདྲ་བོ་ཞིག་མེད་ན་དེ་འདྲ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་གི་ཚེ་ལ་ད་ལྟ་ར་ཤི་ཡའི་ངོས་དེར་ད་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ནང་གཏོར་སྐྱོན་བཏང་བ་ནང་དེ་དཔེར་ན་ད་ཁོང་ཚོ་གི་གཏོར་སྐྱོན་ཤུགས་ཆེ་དེ་དང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་ཡུཀ་རེན་ལྷོ་ནང་ལ་ཡོད་དེར་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཨོ་ཌི་ས་ལ་འདིར་ཅིག་ཞེ་པོ་བཏང་གི་འདུག་བ། རེད་བ། འོ་དེའི་གྲོང་ཁྱེར་གཉིས་དེ་གང་ལྟར་ད་ལྟ་རང་གི་ད་ཕེ་དམག་ས་གི་གནས་སྟངས་ཡང་མ་ནི་ད་གང་ལྟར་ག་རེ་ཟེར་དེ། གང་ལྟར་ད་དམག་ས་ཁྱོན་ཡོངས་ཀྱི་དེར་གང་ལྟར་ད་རྒྱལ་ཁ་ཅིག་ལ་གང་ལྟར་ད་དེ་གི་གྲོང་ཁྱེར་དེ་ཞེ་པོ་གལ་ཆེ་ཆགས་ཀྱི་ཡོད་རེད། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་གྲོང་ཁྱེར་ཧར་ཀིབ་དེ་ཕར་ར་ཤི་ཡའི་ལག་པ་ཐོབ་ན་ཞེ་པོ་རྒྱལ་ཁ་ཐོབ་ཚར་བ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་གྲོང་ཁྱེར་ཨོ་ཌི་ས་ཚོ་འདྲ་བོ་གང་ལྟར་ད་ར་ཤི་ཡའི་ལག་པ་ཤོར་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཕར་ཚུར་ང་ཚོ་ཚོང་འབྲེལ་སྒང་ནས་ཡིན་ན་རེད། ཡང་གང་ལྟར་ད་ས་ཆ་ཆགས་སྟངས་སྒང་ནས་ཞེ་པོ་ཅིག་ད་གལ་ཆེ་བོ་གང་ལྟར་ཆགས་རེད་བ། འོ་དེ་རིང་གནད་འགག་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་ད་གང་ལྟར་དམག་ས་གི་ནང་ལ་ཡིན་ན་རེད། དེ་དང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་གང་ལྟར་གཏོར་སྐྱོན་བཏང་ཚུལ་གང་ལྟར་ཕྱོགས་མང་པོ་ཞིག་ལྟ་ཡི་སྐབས་སུ་ད་ཁོང་ཚོ་ངོས་ནས་ཏིག་ད་དམག་སྤྱི་གི་བཟོ་འདྲ་ཡང་མ་གང་ལྟར་ཐབས་ཇུས་ཏིག་ད་གསར་བ་རེ་གང་ལྟར་བཏིང་ཡས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་ཡིན་ན་དེའི་ག་ཚོད་ང་ཚོ་ག་ཚོད་དེ་དམག་སྤྱི་གསར་བ་དང་ཨ་ནི་ཐབས་ཇུས་གསར་བ་དང་ད་གང་ལྟར་ངའི་གནས་ཚུལ་གྱི་དེར་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་སྤྱིར་བཏང་ད་མདང་དགོང་དང་ཚོ་ག་ཚོད་དེ་དམག་ས་ནང་དེར་ཡུཀ་རེན་གྱི་ག་ཚོད་དེ་ར་ཤི་ཡའི་དམག་མི་ལ་གང་ལྟར་ད་རྒྱལ་ཁ་ཡི་བཟོ་འདྲ་གང་ལྟར་ཆུང་ཆུང་དེ་ར་ག་ལ་གང་འཚམ་ད་མང་པོ་ར་གང་ལྟར་ད་མདང་དགོང་དུ་གང་ལྟར་ཅིག་ཐོབ་ཡོད་རེད་བ། འོ་ད་དེ་འདྲ་བོ་གང་ལྟར་འགོ་ནས་ཐོབ་ཀྱི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ ད་དེ་ཡང་དཔེར་ན་ངས་ད་ལྟ་དམག་ས་དང་འབྲེལ་ཐོག་ནས་ཐུང་ཐུང་ཞིག་བཤད་པ་ན། ད་དེ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་གང་ལྟར་ད་འཛིང་ས་ཤུགས་ཆེ་དང་ཚོ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་དང་ཨ་ནི་ཌོ་ནེ་སི་ནང་ལ་ཡོད་རྒྱུ་དེར་ཡུཀ་རེན་ཌོ་ནེ་སི་དང་འགྲམ་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ཕ་ད་ཅ་ནིབ་ལབ་མཁན་དེ་ས་ཁུལ་དུ་བ་འོ་དེ་ཚོ་ན་གང་ལྟར་ར་ཤི་ཡའི་ཞེ་པོ་ཞིག་གང་ལྟར་ཤུགས་ཆེ་བོ་འཛིང་ཡས་སོ་ར། ཡང་མ་དེ་གི་ས་ཁུལ་དུ་གང་ལྟར་ར་ཤི་ཡའི་ངོས་ནས་འགོ་ནས་ཟ་ཡ་ཐབས་ཤེས་བྱེད་འདུག་ར། རུ་ཨ་ནི་དམིགས་སུ་བཀར་བྱས་ན་ཚོ་ས་ཁུལ་ཕལ་ཆེར་མིང་ཆ་མེད་རུ་བ་འོ་དེ་གི་ས་ཁུལ་འདི་ཆ་ནིབ་ལབ་མཁན་དེ་ར་ཤི་ཡ་ཅིག་ཟ་ཐུབ་ཡ་ན་ཨ་དེ་གི་ཤུགས་འདི་དོ་དོ་ད་ལྟ་གང་ཟ་དེ་ད་ལྟ་གི་དེ་ལ་ཕན་ད། ཡུཀ་རེན་ཤར་གྱི་དེར་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེར་ད་ད་ག་ས་དེ་ཡུཀ་རེན་དམག་མི་ལག་པ་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་ད་ཀ་མ་ཀྲོ་ཀ་ཟེར་བ་ཡང་མ་ད་ག་ཚོ་སི་ལོང་ཡང་ཟེར་བ་འོ་དེ་ཚོ་ལ་རྒྱ་སྐྱེད་གང་ལ་ཐད་ཀར་ད་ར་ཤི་ཡས་འཛིང་ཐུབ་ཡ་ཟེར་བ་ཡང་མ་དེ་ཚོ་གང་ད་ར་ཤི་ཡས་ཟ་ཡས་གང་ད་ད་ཕས་ཁོང་ཚོ་ལ་གོ་སྐབས་ཀྱང་ཁེ་བཟང་དེ་ཕས་དེ་ཞེ་པོ་ཞིག་མགྱོགས་པོ་རག་གི་ཡོད་དེ་རང་ད་ཕས་འགྲེལ་བཤད་གང་ད་རྒྱག་རུ་བ་འོ་དེ་ར་ནས་དེ་ན་ཞིག་བྱས་ཨ་ནི་ད་དེ་ཅང་ད་ཕས་ད་དམག་ས་ན་ད་གང་ད་ར་ཤི་ཡའི་ངོས་ནས་ཞེ་པོ་ཞིག་གང་ད་འཛིང་ཡས་དང་དེ་རིང་གང་ད་ཕས་གང་ད་ད་ཞེ་པོ་ཞིག་གང་ད་རྒྱ་གར་ལན་སང་ཞེ་པོ་ཞིག་གང་ད་ཤུགས་ཆེ་བོ་འཛིང་ཡས་ཐབས་ཤེས་འདྲ་བོ་ཞིག་གང་ད་ཅིག་བྱེད་རུ་བ་ད་ཡིན་ན་དེ་བྱེད་པ་ནང་ད་གི་ད་ངའི་གནས་ཚུལ་གང་ད་ར་ཤི་ཡ་ཁོ་རང་ས་མ་ད་གི་ད་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡིན་མིན་ད་ད་ང་ཚོ་ད་རུང་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ད་ཤི་ད་དེ་ང་ཚོ་རྗེས་ལ་ལྟ་ཡས་ལ་ཡི་སྐབས་སུ་གང་ད་ད་འདི་ཟེར་ལ། ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་ནེ་ཊོ་ནུབ་ཕྱོགས་རྒྱ་ཨ་ནི་ཁོང་ཚོ་ངོས་ནས་ད་གང་ལྟར་ཕེ་ད་དམག་སྤྱི་ཟེར་རོ་ཡང་མ་ཁོང་ཚོ་ངོས་ནས་ད་དེ་འདྲ་གང་ལྟར་ད་ཐབས་ཇུས་གསར་བ་ཞིག་ད་ལྟ་ཅིག་ལ་བཏིང་དང་བཏིང་བཞིན་པའི་སྒང་རེད་འདུག་ད་དེ་ཡང་དོ་ཞིག་ད་དང་པོ་དེ་ལ་མཚོན་ཆ་ཚོ་གང་མགྱོགས་མགྱོགས་བཏང་ཟེར་རོ་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ཕེ་དམག་ས་ནང་དེ་རེད་ད་ག་ལ་བ་ཚོ་དེ་འགྱུར་བ་གསར་བ་ག་རེ་ཅིག་བཏང་དགོས་འདུག་ཡང་མ་ད་དམག་ས་ནང་དེ་རེད་ད་དམག་སྤྱི་གསར་བ་ཞིག་ག་རེ་བཏིང་དགོས་འདུག་ལ་ད་ལྟའི་ཆ་ལ་ད་ཞེ་པོ་ཞིག་ད་ཁོང་ཚོ་གྲ་སྒྲིག་བྱེད་དང་བྱེད་བཞིན་པའི་སྒང་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར། མདང་དགོང་དང་གང་ལྟར་ར་ཤི་ཡའི་དམག་ལ་ཏིག་ཙམ་རྒྱལ་ཁ་ཞིག་ཐོབ་ནས་གང་ལྟར་དེ་རྒྱལ་ཁ་དང་མུ་མཐུད་ཐོབ་པའི་གང་ལྟར་ཏིག་ཙམ་ཡང་གང་ལྟར་དཀའ་ལས་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤི་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ངའི་གནས་ཚུལ་གང་ལྟར་ད་དམག་ས་ལ་དེར་ད་འགྱུར་བ་གལ་ཆེ་ག་རེ་ག་རེ་ཡིན་དེ་དེ་རིང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་པ་རེད། དེ་ཕྱི་ད་དེ་ཡང་ང་ཚོ་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ཕལ་ཆེར་དེ་ད་མདང་དགོང་ར་ང་ཚོ་དེ་སྤྱི་ཟླ་4་པའི་དེ་ད་ཚེས་29་གི་ཉིན་དེ་ལ་ཨ་ནི་ཡང་དེ་ད་ང་ཚོ་ཁ་སང་དེ་ནེ་ཊོ་གི་དེ་རེད་གོ་སྒྲིག་ཐུགས་ཆེ་དེ་ད་ཡན་སི་ཊོལ་པག་དེ་རེད་ད་གློ་བུར་དུ་ཕེབས་ད་ང་ཚོ་ཡུཀ་རེན་ནང་དེ་ད་ཁོ་རང་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཤག་ཨ་ནི་ཕེབས་ནང་དེ་རེད་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནང་ཐུག་ཅང་ད་ཕེབས་གསར་འགོད་གསལ་བསྒྲགས་དེ་ལ་གང་ལྟར་གལ་ཆེ་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ར་བ། འོ་ད་དེ་གི་དེ་ད་གསར་འགོད་གསལ་བསྒྲགས་དེ་ནང་ལ་དེ་ད་ནེ་ཊོ་གི་དེ་རེད་གོ་སྒྲིག་ཐུགས་ཆེ་དེ་ད་ཡན་སི་ཊོལ་པག་གི་དེ་རེད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ས་དེ་གང་ལྟར། ད་ལྟ་གི་དུས་ཚོད་ལ་ཡིན་ད་རེད་དེ་ང་ཚོ་ད་ཁ་སང་དུ་བ་ཨ་ནི་མདང་དགོང་ད་གང་ལྟར་ཕེ་དམག་ས་ནང་དེར་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་འཕྲད་སོང་བ། ཡང་མ་དེར་ད་གང་ལྟར་ར་ཤི་ཡའི་དམག་མི་དེར་གང་ལྟར་ཕེ་རྒྱལ་ཁ་སོགས་ག་ལ་གང་འཚམ་ཅིག་ཐོབ་ཀྱི་རེད་བ། འོ་དེ་གང་ལྟར་ད་གང་ལྟར་ཐོབ་ཀྱི་གང་ལྟར་ད་ཐུག་ས་གཙོ་བོ་ཡང་མ་དེ་གི་རྒྱུ་རྐྱེན་གཙོ་བོ་དེ་གང་ལྟར་ད་དེ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེར་ད་ཕ་ཡུཀ་རེན་ལ་མཚོན་ཆ་བཏང་མ་ཐུབ་སོང་བ། ཨ་ནི་དེ་གི་མཚོན་ཆ་དེ་གང་ལྟར་ད་དུས་ཚོད་ལ་གང་ལྟར་སྤེལ་ཡོད་གང་ལྟར་ད་བཏང་མ་ཐུབ་དེ་རེད་གང་ལྟར་ནོར་འཁྲུལ་ཅིག་ལ་གཞིགས་བྱས་ཨ་ནི་དེ་ཚོ་ཚང་མ་བྱུང་བ་རེད་ལ་འདིར་གང་ལྟར་ཁོ་རང་པའི་འགྲེལ་བཤད་སོགས་ཤིག་གང་ལྟར་ཅིག་བརྒྱབ་འདུག་ཨོ། ད་དེ་ཡང་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡི་ཤུགས་ལ་ད་གང་ལྟར་དེ་ནེ་ཊོ་གོ་སྒྲིག་གི་ནས་ད་གང་ལྟར་མཛུབ་གུ་བཙུགས་ས་དེ་གང་ལྟར་ད་ཨ་རི་ལ་ཕར་བཙུགས་གི་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་བྱེད་རོགས། ད་དེ་གང་ས་དེ་ཨ་རི་གི་དེ་རེད་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་གི་རོགས་སྐྱོར་བྱས་དེ་རེད་གང་ལྟར་ད་དེ་ག་ལ་ང་ཚོ་ད་གང་ལྟར་ད་རྒྱབ་སྐྱོར་བྱས་ཏེ་བས་དེ་ཨ་རི་གི་གྲོས་ཚོགས་ནང་ལ་བས་དེ་ཟླ་བ་6་སྟེང་ཞིག་གང་ལ་རུ་བ། འོ་དེའི་ནང་ལ་ད་ར་ཤི་ཡ་གི་ནས་ཁེ་བཟང་ག་ཚོད་ལེན་ས་ར་ཤི་ཡ་གི་ནས་གོ་སྐབས་ག་ཚོད་ལེན་རུ་བ། འོ་དེ་རེད་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་དེ་ད་ད་དང་པོ་དེ་ད་ནེ་ཊོ་གོ་སྒྲིག་གི་ནས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་ཡ་ཅིག་མེད་དུ་རྡོག་རྡོག་གང་ལྟར་ད་འཛུགས་དེ་གང་ལྟར་ད་ཨ་རི་ལ་བཙུགས་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་འདི་ཡིན་ད་ད་རུང་དེ་ད་ང་ཚོ་ཁ་ཟེར་དེ་ཡན་སི་ཊོལ་པག་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཟེར་ད་དེ་གང་ལྟར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནང་གང་ལྟར་ད་མཚོན་ཆ་དེ་གང་བེད་དེ་ཟེར་ལ་དཔེ་གང་ལྟར་བཏང་ཐུབ་མེད་མ་རེད་བ། འོ་དེ་བཏང་མ་ཐུབ་ལ་བརྟེན་བྱས་ཨ་ནི་དེ་གི་གང་ལྟར་ད་གནས་སྟངས་དེ་གི་ཐད་ནས་ར་ཤི་ཡའི་ཁེ་བཟང་ལེན་སོང་ར། ཨ་ར་ཤི་ཡའི་གང་ལྟར་གོ་སྐབས་དང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ལེན་སོང་བ། འོ་དེ་ལེན་པ་དེ་གང་ལྟར་ད་ད་ལྟ་ཟེར་ལ་ཁོང་ཚོ་རྒྱལ་ཁ་ཐོབ་ཡ་སོང་ར། ཨ་ནི་ད་ལྟ་ལ་གང་ད་ལྟ་ཟེར་གང་ལྟར་ཁོང་ཚོ་ཕེ་ཁེ་བཟང་རག་གེ་ཟེར་གང་ལྟར་ད་ཐུག་ས་གཙོ་བོ་དེ་འདྲ་རེད་ཟེར་གང་ལྟར་ཁོ་རང་ཡིན་ད་སྐད་ཆ་གལ་ཆེ་བོ་གཉིས་པ་དེ་གང་ལྟར་དེ་ཅིག་ལ་ཨོ། ཨ་ནི་འདི་ད་ང་ཚོ་སྐད་ཆ་གལ་ཆེ་བོ་གསུམ་པ་དེ་ག་ལ་རེད་ཟེར་ན་དེ་གང་ལྟར་ག་ད་ད་སྤྱིར་བཏང་ད་ནུབ་ཕྱོགས་རྒྱལ་ཁབ་མི་ནས་དེ་རེད་ཕ་ད་ཡུཀ་རེན་མཚོན་ཆ་བཏང་ང་དེ་གང་ལྟར་ཅིག་རྗེས་ལུས་ཐེབས་པས་ཟེར་བ། ཨ་ནི་དེ་གི་ཐད་ནས་གང་ལྟར་ར་ཤི་ཡའི་ངོས་ནས་ཁེ་བཟང་དང་དེ་གང་ལྟར་གོ་སྐབས་ཅིག་ལེན་ཡིན་པ་ནས་གང་ལྟར་དེ་ཚོ་ཚང་མ་གང་ལྟར་བྱུང་ཡོད་པ་ནས་དེ་གི་ཐད་ནས་ད་ཡང་རྦད་དེ་དམག་དང་རྦད་དེ་ཡུཀ་རེན་ལ་ཕམ་ཁ་རག་ཟེར་བ། ཡང་མ་གང་ལྟར་རྦད་དེ་ཡུཀ་རེན་ཤོར་ཡ་ཡིན་དེ་གང་ལྟར་བས་ད་ཅིག་གནས་སྟངས་དེ་ར་གལ་ཡོད་མ་རེད། དེ་ལས་ལྡོག་སྟེ་གང་ལྟར་ད་ད་རུང་ན་གང་ལྟར་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་གི་རེ་བ་དང་རྒྱལ་ཁ་ཐོབ་པའི་གང་ལྟར་ད་གོ་སྐབས་དེ་གང་ལྟར་ཅིག་ཡར་ཟེར་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ད་ད་ལྟ་རང་ནས་གང་ལྟར་འགོ་ཚུགས་བྱས་ད་ཨ་རི་ནེ་ཊོ་ནུབ་ཕྱོགས་རྒྱལ་ཁབ་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡང་མིན་ན་ཡུཀ་རེན་མཚོན་ཆ་བཏང་ཐུབ་པ་དེ་གང་མགྱོགས་མགྱོགས་ད་གང་ལྟར་གང་མང་མང་བཏང་དགོས་འདུག་དོ་དོ་དེ་རིང་གང་ལྟར་ཁོ་རང་བས་ད་གང་ལྟར་སྐད་ཆ་གལ་ཆེ་བོ་ར་གང་ལྟར་ཅིག་ལ་ཞིག་འོ་དེར་སོང་ད་གང་ལྟར་ད་མདང་དགོང་ད་ཡང་ང་ཚོ་ཁ་ས་དེ་ད་ནེ་ཊོ་གི་དེར་གོ་སྒྲིག་ཐུགས་ཆེ་ཡན་སི་ཊོལ་པག་དེ་ཕར་ཡང་ཕར་ཡུཀ་རེན་ལ་འགྲོ་ཡས་དེ་གང་ལྟར་ད་རྦད་དེ་གང་ལྟར་ལམ་སང་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་མེད་ན་ད་གང་ལྟར་ཁ་སང་ཚོ་དེ་རྦད་དེ་ཚད་ལྡན་གྱི་ཐོག་ནས་ཨ་ནི་ཡང་རྦད་དེ་གི་ཁ་ལོ་ད་ གང་ལྟར་ད་ཡུཀ་རེན་ལ་དཀའ་ངལ་ག་དུས་འཕྲད་དེ་གང་ལྟར་དེའི་སྐབས་སུ་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ནས་གང་ལྟར་རྒྱབ་སྐྱོར་བྱེད་གང་ལྟར་དད་པ་ཡོད་དེ་གང་ལྟར་བས་ཁོ་རང་ཡིན་ད་ཁ་ལོ་ད་ད་སོར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བསྟན་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ད་ཞིག་འོ་དེར་སོང་ད་གང་ལྟར་ད་ལྟ་ངེད་ལ་བཤད་པ་ནང་དེ་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དང་ད་གང་ལྟར་འདི་གར་ས་ནེ་ཊོ་ཁོ་ཚོ་ཚང་མ་ག་ནས་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཏིས་ད་གང་ལྟར་ཚད་མཐོ་རུ་གཏང་གི་ཟེར་བ། ཡང་མ་ཏིས་མང་རུ་གཏང་གི་ཟེར་བ། ཡང་མ་དེ་ག་ལ་ཏིས་གང་ལྟར་དོ་སྣང་དེ་གང་ལྟར་ཤུགས་ཆེ་རུ་གཏང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཟེར་བ། འོ་དེ་གང་ལྟར་གནས་སྟངས་ཅིག་ནས་བརྟེན་བྱས་ཡང་གཅིག་བྱས་ན་ཡང་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡང་ཕའི་དམག་ས་ལ་ཏིས་ད་འགྱུར་བ་ལོགས་ཀ་ཞིག་སླེབས་རེ་བ་ཡོད་ཟེར་བ། ཡང་མ་གང་ལྟར་ད་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞིག་འཛིང་ཐུབ་ཡ་དེ་གང་ལྟར་རེ་བ་ཞིག་ཡོད་པའི་བཟོ་འདྲ་ཞིག་ཆགས་ད་ཟེར་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་དེ་འདྲ་བོ་ཞིག་ཡོང་གི་མི་དེ་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ང་ཚོ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་ཡང་དེ་ཕལ་ཆེར་ད་མདང་དགོང་དུ་ཡང་ཕལ་ཆེར་ཕྱི་ཟླ་4པའི་ཚེས་29ཙམ་ལ་དེ་ད་ཧྥ་རན་སི་གི་སྲིད་འཛིན་དེ་ད་མེག་རོན་གྱི་ནས་དེ་ད་ག་རེ་ཟེར་ར་ཤི་ཡ་ཡུཀ་རེན་གྱི་དམག་ཡང་མ་དེ་དང་ཚོ་ད་ཡུ་རོབ་དང་ནེ་ཊོ་དེ་ཚོ་དང་འབྲེལ་བའི་ཐོག་ནས་ཡང་ཁོ་རང་ཏིས་སྐད་ཆ་གལ་ཆེ་བོ་ཡང་མ་ཏིས་གང་ལྟར་སྐད་ཆ་ཏིས་ད་ཡང་རྙོག་དྲ་ཚ་བོ་ཞིག་གང་ལྟར་ཅིག་ལབ་ཤག་ཨ་ནི་ད་དེའི་སྐད་ཆ་དེ་ག་རེ་ལབ་རེད། ད་དེ་དང་དེ་ད་ཁ་སང་དུ་ང་ཚོ་ཁ་སང་དེ་ད་ཤར་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ནེ་ཊོ་གི་ཚོགས་མི་དེ་ད་པོ་ལན་དང་ད་ལི་ཐུ་ནི་ཡ་དེ་ཚོ་ངོས་ནས་དེ་ཁོ་ཚོ་ངོས་ནས་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་རེད། ད་དེ་གང་ལྟར་དེ་ད་ནེ་ཊོ་གི་དེ་རེད། ད་གང་ལྟར་བཅའ་ཁྲིམས་ཀྱི་ཟེར་བ་ཡང་མ་དེ་རེད། ད་ནེ་ཊོ་གི་དེ་རེད། གང་ལྟར་འགྲོ་སྟངས་ཤིག་ནང་ལ་དེ་རེད། ད་ནེ་ཊོ་གི་རྒྱལ་ཁབ་ཁ་ཤས་ནང་ལ་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་བཞག་ག་ཟེར་བ་ཡང་མ་དེ་རེད། གང་ལྟར་རྡུལ་ཕྲན་མཚོན་ཆ་དེ་རེད། གང་ལྟར་སྲུང་སྐྱོབ་བྱེད་དེ་རེད། གང་ལྟར་ཕའི་འགྲོ་སྟངས་འདྲ་བོ་ཞིག་གང་ལྟར་ཅིག་འདུག་འོ་དེ་ཡོད་པ་ནང་དེ་ད་ན་ག་ས་དེ་ད་ཨ་རི་གི་དེ་རེད། རྡུལ་ཕྲན་མཚོན་ཆ་གི་ཟེར་བ་ཨ་ནི་ཕའི་ད་པོ་ལན་གྱི་ནང་ལ་བཞག་ག་ཟེར་བ་ཡང་མ་གང་ལྟར་ལི་ཐུ་ནི་ཡ་གང་ལྟར་བཞག་པ་ན་ཨ་ནི་དེ་ལ་ད་གང་ལྟར་པོ་ལན་དང་ལི་ཐུ་ནི་ཡ་གཉིས་ཀྱིས་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་བོ་བྱས་འདིར་གང་ལྟར་ཕའི་ཁོ་ཚོ་བསམ་ཚུལ་དང་འདིར་གང་ལྟར་ཕའི་གླེང་སློང་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་སོང་བ། ད་ཡིན་ན་དེ་བྱེད་ཡུལ་སྐབས་སུ་ད་ཨ་རི་གི་དེ་ལམ་སང་དེ་ལ་ཕར་ལན་གྱི་ཟེར་བ་ཡང་མ་ད་ཕའི་ནང་ལ་དེ་རེད་བཞག་ག་ཡིན་འདིར་གང་ལྟར་ཕའི་ཡང་ལན་སོང་ཁས་བསྐྱལ་མ་སོང་། འོ་དེར་སོང་གང་ལྟར་ཨ་རིས་དེར་ལན་རྒྱག་གི་མིན། ད་དེ་འདྲ་མདང་དགོང་དུ་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ད་དེ་ལ་ལན་གི་ད་དེ་ལ་གང་ལྟར་ད་ཐད་ཀར་དེ་ལ་ད་ལན་རྒྱག་མི་སྲིད་ལབ་ཀྱི་ཡ་མ་རེད། དེ་ད་གང་ལྟར་ཕྱོགས་གཞན་མ་ཅིག་གང་ལྟར་དེ་ལ་ལན་རྒྱག་རོགས་བྱེད། ད་དེ་ག་རེ་ཟེར་ན་ད་ཧྥ་རན་སི་གི་དེར་རྡུལ་ཕྲན་མཚོན་ཆ་ད་ཕའི་ནང་བཞག་པ་ལོར་གང་ལྟར་ད་ཐད་ཀར་ད་པོ་ལན་དང་ད་ལི་ཐུ་ནི་ཡ་བཞག་དགོས་ཟེར་གལ་ལབ་ཀྱི་ཡ་མ་རེད། དེ་ད་གང་ལྟར་ནེ་ཊོ་གི་གང་ལྟར་རྒྱལ་ཁབ་ཚོ་ནེ་ཊོ་གི་རྒྱལ་ཁབ་ཚོ་ད་རྡུལ་ཕྲན་མཚོན་ཆ་མེད་རྒྱུ་ཚོ་ནང་ལ་ད་ཧྥ་རན་སི་གི་རྡུལ་ཕྲན་མཚོན་ཆ་བཞག་ག་ཟེར་བ་ཡང་མ་རེད། གང་ལྟར་ཁོ་ཚོ་གང་ལྟར་ཧྥ་རན་སི་གི་རྡུལ་ཕྲན་མཚོན་ཆ་གང་ལྟར་སྲུང་སྐྱོབ་བྱེད་དགོས་ཟེར་དེར་གང་ལྟར་ཕའི་ད་མེག་རོན་གྱི་དེར་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཕའི་ང་ཚོ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ནེ་ཊོ་གི་ཚོགས་མི་ད་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་དེ་ཧྥ་རན་སི་མ་གཏོགས་གཞན་མ་སུ་གང་ཅིག་ལ་ཡོད་མ་རེད་བ། ད་སྔོན་མ་དཔེར་ན་དབྱིན་ཇི་ལ་ཡོད་དེ་ན་ད་ད་ལྟ་དབྱིན་ཇི་དེ་ད་ལྟ་ཟེར་ལ་ཡུ་རོབ་ནས་འཐེན་ཚར་བ། འོ་དེ་སོང་ཙང་ཨ་ནི་ད་ལྟ་ཟེར་ལ་ད་ལྟ་ཁ་སང་ཚོ་དེ་ཧྥ་རན་སི་མ་གཏོགས་གཞན་མ་སུ་གང་ཅིག་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཧྥ་རན་སི་ནས་ཏིས་གང་ལྟར་འགན་ཞིག་འཁུར་གྱི་ཡོད་ཟེར་བ། ཡང་མ་གང་ལྟར་ཧྥ་རན་སི་ནས་ཏིས་གང་ལྟར་ད་ཁ་ལོ་ཕའི་གང་ལྟར་གོམ་པ་ཤུགས་ཆེ་རུ་བརྒྱབ་བྱས་ཨ་ནི་ད་གང་ལྟར་ད་ནེ་ཊོ་གི་དེ་རེད། ད་ཁ་ལོ་ད་རྡུལ་ཕྲན་མཚོན་ཆ་མེད་ཀྱི་ཚོགས་མི་ཚོ་ལ་ཕར་ཧྥ་རན་སི་གི་རྡུལ་ཕྲན་མཚོན་སྤྲད་ཟེར་བ། ཡང་མ་གང་ལྟར་ཁོང་ཚོ་ལ་ཕར་གང་ལྟར་བགོ་འགྲེམས་བྱེད་དགོས་ཟེར་གང་ལྟར་ཁོ་རང་ད་སྐད་ཆ་གལ་ཆེ་ཟེར་ད་མེག་རོན་ངོས་ནས་གང་ལྟར་ཅིག་ལབ་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཐོ་བ་ཡིན་ན་རེད། ད་གང་ལྟར་ད་ལྟ་གི་ཚེ་ད་ལྟ་ཧྥ་རན་སི་དང་ད་ལྟ་ཧྥ་རན་སི་དེ་མེག་རོན་ངོས་ནས་ད་གང་ལྟར་ཏིས་གོམ་པ་ཤུགས་ཆེ་བོ་ཞེ་པོ་རྒྱག་གི་ཟེར་བ། ཡང་མ་གང་ལྟར་དེ་རེད། ད་ཐག་གཅོད་གལ་ཆེ་མང་པོ་ཞེ་པོ་ཞིག་ད་བྱས་འགྲོ་ཞིག་གང་ལྟར་ཅིག་ཆགས་ད། ད་དེ་ཡང་དཔེར་ན་ཁ་སང་དང་དང་པོ་དེ་ལ་ད་མཐའ་མ་དང་འུ་ཐུག་ལ་ཡུ་རོབ་ཀྱི་དམག་མི་ནས་ཕར་ད་ཡུཀ་རེན་ལ་བཏང་དགོས་རེད་ཟེར་སྐད་ཆ་གལ་ཆེ་བོ་ཞིག་ཨ་ནི་དེ་གི་མཉམ་དུ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རྒྱལ་ཁབ་དེ་ཚོ་སྐྱོ་མདོག་ཁ་པོ་ཞེ་པོ་བྱས་ཡང་ན་ཡིན་གཅིག་ག་ཅིག་ཕར་ད་ར་ཤི་ཡ་ཡིན་ན་མེད་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཕར་ད་དེ་ད་གང་ལྟར་ལན་ཡ་ལན་ཞེད་སྣང་ཚ་པོ་སྤྲད་ཡོད་དོ། དེ་རིང་གང་ལྟར་ཁོ་རང་ཕའི་སྐད་ཆ་གལ་ཆེ་བོ་ཞིག་ཨ་ནི་དེ་གི་རྗེས་ལ་ད་ཡུ་རོབ་ཁོ་རང་ནང་ལ་དེ་རེད། ད་ཡུ་རོབ་ཀྱི་བདེ་སྲུང་ཟེར་བ་ཡང་མ་ཡུ་རོབ་སྲུང་སྐྱོབ་བྱེད་ཐུབ་ནས་དེ་རིང་གང་ལྟར་དམག་མི་ཚོ་རང་ད་གལ་ཆེ་བོ་ཞིག་དགོས་འདུག་ཨ་ནི་དེའི་སྐབས་སུ་ཡིན་གཅིག་གང་ཞིག་ཕར་དེ་ཨ་རི་ལ་བརྟེན་གལ་ད་གལ་མི་འདུག་ཟེར་དེ་སྐད་ཆ་ཟེར་ན་ད་མདང་དགོང་ཐོག་རང་ད་མེག་རོན་ལ་རེད་བ། ཨ་ནི་ད་དེ་ལ་ཟེར་རྗེས་ལ་ད་མདང་ཕལ་ཆེར་ད་སྤྱི་ཟླ་4པའི་ཚེས་29ཉིན་ལ་ཨ་ནི་མེག་རོན་དེ་རིང་སྐད་ཆ་གལ་ཆེ་བོ་ཞིག་ད་དོ་དོ་གང་ལྟར་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་ནེ་ཊོ་གི་ཚོགས་མི་ཟེར་བ་ཨ་རི་གང་ལྟར་དམིགས་སུ་བཀར་གྱི་དང་ཚོ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་ད་ནེ་ཊོ་གི་ཚོགས་མི་ཚོ་ད་ཕར་ད་ར་ཤི་ཡ་དེ་བཙན་འཛུལ་བཟོ་དང་ར་ཤི་ཡ་དེ་ཉེན་ཁ་ལ་གང་ལྟར་དཀའ་ངལ་ཡོད་ན་དེ་ཚོ་རྒྱ་ཆེ་ཆ་ཧྥ་རན་སི་གི་རོགས་པ་བྱེད་འོ། ཨ་ནི་ཧྥ་རན་སི་རྡུལ་ཕྲན་མཚོན་བཏང་འོ་ལ་དེ་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་བཤད་རེད་བ། འོ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚོ་ལ་ད་མེག་རོན་ངོས་ནས་ད་གང་ལྟར་འགན་ཤུགས་ཆེ་བོ་ཞེ་པོ་འཁུར་གྱི་ཡོད་ཟེར་བ། ཡང་མ་ན་གང་ལྟར་མེག་རོན་ངོས་ནས་གང་ལྟར་ཕར་ཏིས་གང་ཚོ་ཁ་ལོ་ད་དེ་རེད་ད། སྲིད་ཇུས་ཟེར་དེ་གང་ལྟར་ད་མཁྲེགས་པོ་ཞིག་བསྟན་རྒྱུ་དེ་གང་ལྟར་ཕའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་རོ། ད་ཡིན་ན་དེ་སྟེང་ནང་ད་གི་ད་དེ་ལ་ཡང་དེ་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་ནེ་ཊོ་གི་ཚོགས་མི་ཟེར་བ་ཨ་ནི་དམིགས་སུ་བཀར་གྱི་དང་ཚོ་ཨ་རི་དང་ཁོ་ཚོ་གི་ད་རྒྱབ་སྐྱོར་བྱེད་དང་མ་བྱེད་ད་དེ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་སྤྱི་བཏང་ག་ད་ཁ་སང་ཐོ་བ་ར་དམིགས་སུ་ད་གང་ལྟར་ད་དང་པོ་དང་ཚོ་མེག་རོན་སྐད་ཆ་བཤད་སྟངས་མང་པོ་ཞིག་ལ་ལྟ་ཡ་སྐབས་ས་དེ་གང་ད་དེ་ཚོ་ གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་དཔྱད་པ་ཞིག་ཉན་མང་པོ་ཞིག་ནས་གང་ལྟར་བས་ད་འགྲེལ་བརྗོད་ཀྱི་ཟུར་ཡང་མ་ཁོང་ཚོ་ངོས་ནས་ཚོད་དཔག་དེ་ག་རེ་བྱས་ད་འདི་གང་ལྟར་ད་ལྟ་གི་ཚེ་ལ་མེག་རོན་གྱི་ངོས་ནས་ད་གང་ལྟར་མེག་རོན་དེ་ད་དང་པོ་ད་གང་ལྟར་ཡུ་རོབ་ཀྱི་ནང་ལ་ཁོ་རང་དེ་ད་འགན་ཤུགས་ཆེ་འཁུར་ཐུབ་མཁན་འགོ་ཁྲིད་ཟུར་ཨ་ནི་དེ་ལས་གལ་ཆེ་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་ནང་དེར་ད་འགན་ཤུགས་ཆེ་འཁུར་ཐུབ་འདིར་གང་ལྟར་འགོ་ཁྲིད་འགྲོ་ཞིང་ད་བཟོ་ཡི་ཐབས་ཤེས་བྱེད་ཀྱི་ཡ་རེད་ལ་འདིར་གང་ལྟར་བས་ད་འགྲེལ་བརྗོད་བཟོ་བ་ཞིག་གང་ལྟར་བྱེད་རོགས། འོ་དེ་འགྲེལ་བརྗོད་བྱེད་པ་ནང་ལྟར་གྱི་ད་དེ་འདྲ་བོ་ཅིག་ག་ལ་གང་འཚམ་ད་འདྲ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་བྱེད་རོགས། ད་དེ་ཡང་དཔེར་ན་དང་པོ་དེ་ལ་ར་ཤི་ཡ་ཡུཀ་རེན་དམག་དེ་ནང་ད་ཡིན་གཅིག་ཁ་ཅིག་ཕར་ཨ་རི་ལ་བརྟེན་མ་དགོས་པ་གང་ལྟར་ད་ཧྥ་རན་སི་དང་མེག་རོན་ཁོ་རང་གི་འགན་འཁུར་བྱས་ཅིག་བྱེད་ཐབས་ཤེས་བྱེད་དེ་ཨ་ནི་དེ་མཉམ་དུ་གང་ལྟར་ད་ཡུ་རོབ་ཀྱི་ནང་ལ་ཡང་དེ་རེད་ཕ་ག་རེ་ཟེར་དེ་ཡུཀ་རེན་དེ་ཚོར་རྒྱབ་སྐྱོར་བྱེད་གང་ལྟར་དེ་དད་པ་མེད་ཟེར་ཨ་ནི་དེ་ཞེས་དེ་ཉན་ཟེར་ཨ་ནི་དེ་གང་ལྟར་མེག་རོན་གྱི་ཕའི་སྐྱོན་བརྗོད་ཟེར་བ་བྱས་ཨ་ནི་ཁོང་ཚོ་ལ་ཡང་ཕ་དེ་གང་ལྟར་ད་གནོན་ཤུགས་ཟེར་བ་སྤྲད་ཐབས་ཤེས་མང་པོ་ཤོར་ཅིང་མེག་རོན་གྱི་ད་ལྟའི་ཆར་ཕྱི་དེ་རུ་བ་འོ་ཚུལ་ལྟ་ཡི་སྐབས་སུ་གང་ལྟར་མེག་རོན་གྱི་ད་དེ་གང་ལྟར་ད་དེ་ད་ལྟ་ཆབ་སྲིད་སྒང་ལ་དཔྱད་པ་བྱེད་དུས་ཀྱི་འགྲེལ་བརྗོད་ཆེ་བ་ནང་དེ་གང་ལྟར་ཕལ་ཆེར་དེ་འདྲ་བོ་གང་ལྟར་བྱེད་རྒྱུ་དེ་ར་ལ་པའི་རྟགས་མཚན་དེ་ག་ལ་གང་འཚམ་ད་གསལ་བོ་འགྲོ་ཡོང་བའི་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་སྔོན་དུ་ད་ཡང་ཐ་པ་དུ་ད་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སོ་ད་དེ་གང་ལྟར་ད་ལྟ་གི་དེ་ད་ར་ཤི་ཡ་ངས་དེ་རུ་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་ཨ་ནི་དམིགས་སུ་བཀར་གྱི་ད་དེ་ད་ང་ཚོ་གྲོང་ཁྱེར་ཆེ་ཁག་སོ་ན་ཡིད་རྒྱུ་དེ་རུ་ད་གློག་ཁང་ཆུ་མཛོད་ད་འདིར་ཅང་གཏོར་སྐྱོན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཏང་འདུག་བ། འོ་དེ་གཏོར་སྐྱོན་བཏང་སྐབས་སུ་ན་ད་བཏང་སྐབས་སུ་ན་ད་ཡུཀ་རེན་ལ་དགོས་མཁོ་ཆེ་ད་ད་མཚོན་ཆ་འགོག་སྲུང་བྱེད་ཡག་ད་མ་ལག་དེ་ཞེ་པོ་ཞིག་གང་ལྟར་ཅིག་དགོས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་དེ་འདྲ་གི་གནས་སྟངས་ཤིག་འཕྲད་ནས་ད་ཟླ་ངོ་དང་ཚོ་པོ་ལན་གྱི་ནས་དེ་རེད་གང་ལྟར་ཕེབས་ད་པོ་ལན་གྱི་དེ་རེད་ད་གང་ལྟར་དམག་དཔོན་གྱི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་གང་ལྟར་ད་ལྟ་གི་ཚིག་ལ་པོ་ལན་གྱི་ངོས་ནས་དེ་ད་ནུབ་ཡུཀ་རེན་དེ་གང་ལྟར་ད་སྲུང་སྐྱོབ་བྱེད་ཐུབ་པའི་གང་ལྟར་ད་ནུས་པ་ཡོད་ཟེར་བ་ཡང་མ་གང་ལྟར་པོ་ལན་གྱི་ནས་དེ་རེད་ད་ནུབ་ཡུཀ་རེན་དེ་གང་ལྟར་ད་སྲུང་སྐྱོབ་ག་ཚོད་ཅིག་སྟབས་གང་ལྟར་ཆབ་སྲིད་གང་ལྟར་གི་ཐག་གཅོད་བྱེད་ཐུབ་ན་རྒྱ་སྐྱེད་གང་ལྟར་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ལ་འདིར་གང་ལྟར་བས་ཁོ་ཡི་བསམ་ཚུལ་ཟེར་ཡང་འདིར་གང་ལྟར་སྐད་ཆ་གལ་ཆེ་རོ་ཞིག་གང་ལྟར་ཅིག་ལ་ཤོར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ག་ད་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡང་ད་ནེ་ཊོ་ཨ་ནི་དམིགས་སུ་བཀར་གྱི་ནང་དུ་ད་ད་ཤར་ཡུཀ་རེན་ཤར་ཡུ་རོབ་ནང་ལ་ཡོད་ག་ད་ད་རྒྱལ་ཁབ་ཚོ་ནི་ཏིག་ཙམ་ད་གོམ་པ་ད་ཤུགས་ཆེ་རུ་རྒྱག་ཟེར་བ་ཡང་ག་ད་ཁོང་ཚོ་ཏིག་ཙམ་ད་ཐག་བཅད་ད་ད་སྔར་དང་མ་འདྲ་བ་ཏིག་ཙམ་ད་ཞེད་སྣང་ཚ་བོ་རུ་ག་ད་བྱས་ཅིག་ཨ་ཅག་ད་ཤ། ད་དེ་ང་ད་སྔར་དང་མ་འདྲ་ལ་ཡི་སྐབས་སུ་ད་ད་སྔོན་མ་ད་དང་པོ་ར་ཤི་ཡ་ཚུར་དམག་དེ་རྒྱག་སྐབས་སུ་དེའི་སྐབས་སུ་ང་ཚོ་ད་ནེ་ཊོ་རེད་དེ་ད་ང་ཚོ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ག་ལ་གང་འཚམ་ཞིག་ཕ་པུ་ཏིན་ལ་ཞེད་ཀྱི་ཡོད་རེད། ད་དེའི་སྐབས་སུ་སྤྱིར་བཏང་ད་པུ་ཏིན་ཁོ་རང་ཡིན་པ་དེ་སྡིགས་ར་སྤྲད་སྟངས་ད་ཉེན་བརྡ་ཚོ་དཔེ་ཞིང་ཚོ་སྤྲད་ཡོད་རེད་པ། དེ་ད་གཅིག་བྱིན་གཉིས་བྱིན་ཟེར་མང་པོ་ལ་ཡི་སྐབས་སུ་ནི་དེའི་སྐབས་སུ་ལམ་སང་ཁོང་ཚོ་ཐག་གཅོད་ཤུགས་ཆེ་བྱེད་མ་ཐུབ་ཟེར་ཡང་མ་ཐག་གཅོད་ཤུགས་ཆེ་བྱེད་ག་ལམ་སང་ཕེ་ད་ག་ད་བསམ་བློ་གཉིས་པ་ཞིག་ད་མ་བཏང་རང་རང་ཞིག་ཨ་ཆ་ར་བ། འོ་དེ་འདྲ་གནས་སྟངས་ཤིག་གཅིག་བྱས་དེའི་སྐབས་སུ་ཞེ་དྲག་བྱེད་ཐུབ་ཡ་མ་རེད། དེ་ད་གང་ལྟར། ད་ལྟ་གི་རྩིས་ལ་ད་གང་ལྟར་ཁོང་ཚོ་ངོས་ནས་པུ་ཏིན་ཡང་ག་ལ་གང་འཚམ་མགོ་ཚོས་ས་རུ་གང་ལྟར་པུ་ཏིན་ཁ་ནས་བཤད་པ་ནང་ལྟར་གྱི་པུ་ཏིན་གྱི་སྡིགས་ར་སྤྲད་པ་ནང་དེ་འདྲ་ཞེད་སྣང་ཚ་བོ་ད་གལ་བྱེད་ཀྱི་མི་འདུག་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་ད་ཡུ་རོབ་དང་ནེ་ཊོ་ཁོང་ཚོ་ངོས་ནས་ཅིག་གང་ལྟར་ཤུགས་ཆེ་བོ་བྱས་དེ་འདྲ་གང་ལྟར་བས་འགོ་ཅིག་གང་ལྟར་ཅིག་བཙུགས་འདུག་ཨོ། ད་དེ་ཡང་དཔེར་ན་དང་པོ་ད་ལྟ་ཁ་སང་དུ་མེག་རོན་གྱིས་བཤད་པ་ནང་ལྟར་གྱི་དམག་མི་ཡང་ད་ཡུཀ་རེན་བཏང་གི་ལ་ཧྲན་ད་དེ་མཉམ་ད་ལྟའི་ཆར་པོ་ལན་ངོས་ནས་ད་ནུབ་ཡུཀ་རེན་སྲུང་སྐྱོབ་བྱེད་ལ་ཡི་སྐབས་སུ་ད་གང་ལྟར་པོ་ལན་ཡང་ག་ལ་གང་འཚམ་ད་ཡུཀ་རེན་གྱི་དམག་དང་འཛུགས་སྐྱོར་རུ་བ་ད་གང་ལྟར་ཡུཀ་རེན་གྱི་ས་མཚམས་པའི་ནང་ལ་འཛུལ་བྱས་གང་ལྟར་ཡུཀ་རེན་ཅིག་བར་སྣང་སྲུང་སྐྱོབ་བྱས་ཡོད་ན་འདིའི་སྐབས་སུ་ག་ལ་གང་འཚམ་ད་དམག་དང་འཛུགས་སྐྱོར་རུ་བ། འོ་དེར་གནས་སྟངས་ཤིག་ཆགས་ད་ད་ལྟའི་ཆར་ད་གང་ལྟར་ད་ཁ་ལོ་ད་ཡུ་རོབ་དང་ནེ་ཊོ་ངོས་ནས་གང་ལྟར་ད་འདི་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་འཛུལ་ཞུགས་བྱས་ཏེ་ད་ཚད་མཐོ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཡོད། ཨོ། དེ་ཕྱི་ད་དེ་རིང་ད་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་ད་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་ཕེ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཅིག་ཆགས་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ང་ཚོ་ཁ་ཟེར་ན་དེ་ད་གྷ་ཟ་གི་གནས་སྟངས་ད་ང་ཚོ་ཁ་སང་དུ་བ་ནང་ད་ད་གང་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་དང་ནི་ག་ལ་གང་འཚམ་ད་ཛ་དྲག་པོ་ཅིག་ག་ལ་གང་འཚམ་ད་གནས་འདྲ་བོ་ཅིག་ཆགས་ཏེ། ད་དེ་ཡང་དཔེར་ན་ད་མདང་དགོང་ཐོ་རངས་ཚོ་དེ་སྤྱི་ཟླ་4པའི་ཚེས་29ཚོ་ལ་ད་ཨི་ཟི་རལ་གྱི་ནས་འགོ་ནས་ཡང་ཕེ་ད་གྷ་ཟ་འདི་ལ་ད་གཏོར་སྐྱོན་སོགས་ག་ལ་གང་འཚམ་ཤུགས་ཆེ་བོ་རུ་ཞིག་ད་བཏང་ཞིག་ར། ད་དེ་གི་གཏོར་སྐྱོན་གཅིག་ཁོ་རང་ནང་ལ་ད་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་གི་སོ་ར་ཡིན་ད་ནས་མི་ག་ད་སྤུ་གུ་སོ་ར་སྡོམ་ཕལ་ཆེར་22དང་ད་ཕེ་བསད་ཡོད་དུ་ར། ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐེངས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕེ་གྷ་ཟ་གི་གནས་སྟངས་ནི་ད་རུང་ཡང་ག་ལ་གང་འཚམ་ཞེད་སྣང་ཚ་བོ་དང་ཛ་དྲག་པོ་ཞིག་གང་ལྟར་ད་གནས་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་གི་རྩིས་ལ་ད་ཚོ་པེ་ལི་སི་ཐན་དང་ད་ཨི་ཟི་རལ་གྱི་རྙོག་དྲ་ཡང་མིན་ད་ཚོ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་པ་དེ་གང་ལྟར་ད་དམག་འཐབ་དང་འབྲེལ་ཡོད་དང་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལས་ད་དེ་གང་ལྟར་ད་ལྟ་གི་རྩིས་ལ་ད་ཨི་ཟི་རལ་གཞུང་དང་ཨ་ནི་ཧ་མ་སི་གཉིས་པ་ལ་དེ་རེད་ད་བར་འདུམ་ཞིག་རྒྱག་ཐུབ་པའི་དེ་རེད་གང་ལྟར་བས་ད་རེ་བ་གི་བཟོ་འདྲ་ཡང་མིན་དེ་རེད་གང་ལྟར་བས་ད་ཅིག་ག་ད་གོ་སྐབས་ཤིག་རག་ཡིན་གནས་ཚུལ་ཞིག་གང་ལྟར་དེ་ཞིག་ཞེ་བོ་ཞིག་དེང་འདུག་ད་དེ་བར་འདུམ་རྒྱག་ཐུབ་པའི་ད་ད་དེ་ད་ལས་དེ་ད་ཨི་ཟི་རལ་གཞུང་ངོས་དེ་རེད་ད་ཕ་ཧ་མ་སི་དང་ད་ཆ་རྐྱེན་སོགས་བསྟན་ཡིན་བཟོ་འདྲ་ཡང་མ་ད་ཧ་མ་སི་ལ་ཕ་དེ་རེད་ཞི་བའི་གི་དེ་རེད་ད་གང་ལྟར་གྲོས་འཆར་སོགས་ཤིག་གང་བསྟན་ཞིག་ ཨ་ནི་ད་དེ་གི་ཞི་བའི་གྲོས་འཆར་ད་ཨི་ཟི་རལ་ངོས་ནས་ད་ཕར་ད་འགྲེལ་བཤད་ག་རེ་བྱས་ད་དེ་གང་ལྟར་ཨི་ཟི་རལ་ངོས་ནས་དེ་རེད་ད་ཕར་གྷ་ཟ་དེ་རེད་ད་གཏོར་སྐྱོན་བཏང་ཟེར་བ་ཡང་མིན་དམག་རྒྱག་ཡ་འདྲ་བོ་དེ་གང་ལྟར་ད་ཉི་མ་40་གི་རིང་ལ་གང་ལྟར་ཕར་མཚམས་བཞག་དགོས་ཟེར་བ། ཨ་ནི་དེ་གི་ཚབ་ལ་ཧ་མ་སི་ངོས་ནས་དེ་རེད་ད་ཨི་ཟི་རལ་གྱི་ཟིན་རྒྱུ་དེ་རེད་ད་མི་མང་དཀྱིལ་མ་ཟེར་བ་ཡང་མིན་སྤྱིར་བཏང་དེ་རེད་ད་གང་ལྟར་མི་མང་དཀྱིལ་མ་ག་ལ་གང་ཙམ་མང་པོ་ཟིན་ར་འོ་དེ་ནང་ནས་གང་ལྟར་ད་བས་དེ་33་གང་ལྟར་ད་དེ་ཚུར་སླེབས་དགོས་ཟེར་བ། ཨ་ནི་དེ་མཉམ་དུ་ད་ག་ས་དེ་ཨི་ཟི་རལ་ངོས་ནས་དེ་རེད་ད་དམག་མ་རྒྱག་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་ཟིན་རྒྱུ་དེ་རེད་ད་པེ་ལི་སི་ཐན་གྱི་བཙོན་པ་ཟེར་བ་ཡང་མིན་དེ་རེད་ཧ་མ་སི་ངོས་ནས་ད་བཙོན་པ་ཟེར་བ་ཡང་ག་ལ་གང་ཙམ་ད་བས་དེ་མང་པོ་ཞིག་སླེབས་དགོས་འདུག་དེ་རེད་གང་ལྟར་བས་ད་ཅིག་གྲོས་འཆར་སོགས་ཤིག་གང་ལྟར་ད་མདང་དགོང་ད་གང་ལྟར་དེ་ཨི་ཟི་རལ་གཞུང་ངོས་ནས་གང་ལྟར་ཅིག་བསྟན་ཤག་འོ་ད་སོང་ད་དེ་གང་ལྟར་ད་གྲོས་འཆར་དེ་གང་ལྟར་ད་ཧ་མ་སི་ངོས་ནས་ད་དེ་ཁ་ལོ་ད་ཅིག་རྒྱབ་སྐྱོར་བྱས་ཟེར་བ་ཡང་མ་གང་ལྟར་ཧ་མ་སི་དེ་རེད་ད་ཁས་ལེན་བྱས་གང་ལྟར་ད་རེ་བ་ཞིག་ད་ལྟའི་ཆར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ད་རྒྱག་ཡ་འདྲ་བོ་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ད་ང་ས་དེ་ད་ལྟ་མདང་དགོང་ད་ང་ཚོ་དེ་ཨ་རི་གི་ཕྱི་སྲིད་ད་ལྟ་དྲུང་ཆེ་ད་ལྟ་བྷི་ལིན་ཀེན་ཡང་ཕར་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡ་ད་ལྟ་ང་ཚོ་ཕའི་ཁ་ཆེ་གི་ས་ཁུལ་ད་གང་ལྟར་ཅིག་སླེབས་ཡིན་པ། འོ་དེ་སླེབས་ད་གང་ལྟར་ཕའི་ད་བྷི་ལིན་ཀེན་གང་ལྟར་ད་གཏམ་བཤད་མང་པོ་ད་གང་ལྟར་དེ་དང་དེ་དང་དེ་ཁ་ས་ཨི་ཟི་རལ་གི་དེ་གྲོས་འཆར་དང་འབྲེལ་ཡོད་དོན་གང་ལྟར་ད་དེ་སྐད་ཆ་མང་པོ་བཤད། འོ་ད་དེ་ཡང་དཔེར་ན་ད་བྷི་ལིན་ཀེན་ངོས་ནས་སྐད་ཆ་ཁ་ཤས་ད་གང་ལྟར་ད་ལི་དེ་ད་ཨི་ཟི་རལ་གི་བསྟན་རྒྱུ་གི་གྲོས་འཆར་དེ་བས་དེ་ཞེ་བོ་ཞིག་གང་ལྟར་ད་ང་ཚོ་ཁ་ལོ་ད་གུ་ཡངས་ཀྱི་གྲོས་འཆར་ཡང་མ་དེ་བས་དེ་ཞེ་བོ་ཞིག་གང་ལྟར་ཁ་ལོ་ད་བས་དེ་ད་སྐད་ཆ་དེ་ཁ་ཤས་ན་མིག་དཔེ་ལྟ་གི་དེར་གང་ལྟར་གྲོས་འཆར་འདྲ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་བྱས་ཧ་མ་སི་ངོས་ནས་ད་ལི་ཡིན་གཅིག་སྐད་ཆ་ད་དེ་གྲོས་འཆར་དེ་ཁས་ལེན་བྱེད་འོས་ཟེར་བ། ཨ་ནི་དེ་ཁས་ལེན་མ་བྱས་ད་རུང་ཡང་དེ་དེ་བས་དེ་ཡ་མེད་བཏང་ཟེར་བ། ཨ་ནི་དེ་ལ་གང་ལྟར་བས་ད་ཁ་ལོ་དེར་ཡ་ལན་སོགས་ཡག་པོ་མ་སྤྲད་ན་ཨ་ནི་དེའི་སྐབས་སུ་ངས་ནས་ཚོ་ཧ་མ་སི་ངོས་ནས་དེ་རེད་ད་པེ་ལི་སི་ཐན་མི་མང་དཀྱིལ་མ་གི་དེ་རེད། བདེ་སྡུག་ལ་བསམ་བློ་བཏང་གི་མེད་ཟེར་བ། ཡང་མར་ཁོང་ཚོ་ལ་གང་ལྟར་བས་ད་ཅིག་བས་དེ་ཡ་མེད་ཟེར་བ་བཏང་གི་ཡོད་དེ་ག་ལ་གང་འཚམ་གསལ་བོ་རུ་ཆགས་ཟེར་བ། འོ་དེ་འདྲ་ཞིག་བྱས་ད་ལས་ཡིན་གཅིག་ག་ཅིག་ཧ་མ་སི་ངོས་ནས་ད་གང་ལྟར་དེའི་སྒང་ལ་གང་ལྟར་བས་ད་ཅིག་ལན་ཡག་པོ་ཞིག་རྒྱག་གི་ཟེར་བ། ད་རྡོག་རྡོག་གང་ལྟར་དེ་ཁས་ལེན་བྱས་ཀྱི་གང་ལྟར་ཁོ་གཉིས་དཀྱིལ་མ་གང་ལྟར་བར་འདུམ་དེ་རྒྱག་ཐུབ་པ་བྱེད་དགོས་ཡས་ལ་འདིར་གང་ལྟར་བས་གནོན་ཤུགས་ཟེར་བ། འདིར་གང་ལྟར་བས་རེ་སྐུལ་མང་པོ་ཞེ་པོ་ཞིག་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཨ་ནི་དེ་གི་མཉམ་དུ་ད་དབྱིན་ཇི་གི་དེར་ཕྱི་སྲིད་བློན་ཆེན་ད་ཌེ་བིད་ཁ་ས་ཁོ་ཚོ་ཚང་མ་དེ་གང་ལྟར་བས་རེ་སྐུལ་ཞིག་གང་ལྟར་ཞུས་རེད་བ། ད་ཡིན་ན་དེ་ཞུ་བ་ནང་དེ་ད་ཧ་མ་སི་ངོས་ནས་དེ་ད་དེ་ལ་ཁས་ལེན་དང་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་དེ་ད་ང་ཚོ་ད་དེ་ད་ཕ་དེ་ད་ད་ལྟ་ནས་འགོ་ཚུགས་ཤིག་ཕལ་ཆེར་ཆུ་ཚོད་24་ཡང་མ་གང་ལྟར་ད་ཉི་མ་གཅིག་ནང་གང་ལྟར་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེར་སོང་ད་གང་ལྟར་ག་རེ་མ་སོང་ད་ལྟ་ཙི་ལ་ད་གང་ལྟར་ཕའི་དེ་འདྲ་གི་ད་ཡང་ང་ཚོ་ཁ་ས་བར་འདུམ་རྒྱག་གྲོས་འཆར་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་གྲོས་འཆར་ཡོང་གི་ད་གང་ལྟར་ད་ཁ་ས་དེ་གི་གྲོས་འཆར་ད་ད་ཨི་ཟི་རལ་གི་དེ་ད་ཕ་ཧ་མ་སི་ལ་བསྟན་གི་རྒྱུ་མཚན་ད་ཕལ་ཆེར་ད་ད་མདང་དགོང་ད་ཚོ་ཧ་མ་སི་ནས་འགོ་ནས་ཡང་དེ་ད་གང་ལྟར་ཁོང་ཚོ་གི་ཟིན་རྒྱུ་དེ་རེད་ད་མི་མང་གཉིས་བར་དེ་རེད་ད་བརྙན་ཐུང་གི་དེ་རེད་མ་ཕྱི་ལོགས་ལ་ཅིག་བསྟན་ཤག་རེད་བ། དེ་ནང་མི་མང་ཅིག་དེ་ད་ཨི་ཟི་རལ་གི་མི་མང་ཨ་ནི་མི་མང་ཅིག་ཕལ་ཆེར་ད་ཁ་ས་དེ་ཨ་རི་གི་དེ་མི་མང་ཤག་རེད་བ། འོ་དེ་རེད་ཁ་ད་གནས་སྟངས་ཅིག་ཞིག་ཅིག་ད་ཨ་རི་གི་སྲིད་འཛིན་བྷའི་ཌེན་གི་དེ་རེད་ད་ཨི་ཟི་རལ་གི་སྲིད་བློན་དེ་ད་ནེ་ཐན་ཡུ་ལ་གང་ལྟར་བས་དུས་སུ་ད་གནོན་ཤུགས་ཤིག་སྤྲད་ཡོད་ཟེར་བ། ཡང་མ་གང་ལྟར་ད་མདང་དགོང་དེ་རེད་ད་གང་ལྟར་ཁ་པར་ཞིག་བཏང་ཙང་ད་བས་ད་ཁོང་ཚོ་ཅིག་གྲོས་བསྡུར་བྱས་རེད་བ། འོ་དེ་རེད་གི་གྲོས་བསྡུར་ཁྲོད་ནས་ནི་ད་ཕལ་ཆེར་ད་རེད་ད་ལྟ་གི་དེ་རེད་ཨི་ཟི་རལ་གི་དེ་རེད་གང་ལྟར་བས་ཞི་བའི་གི་དེ་རེད་གྲོས་འཆར་དེ་བསྟན་མེད་ན་དེ་རེད་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ། དེ་ཕྱི་ད་དེ་བས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་ངས་ངེད་ལ་ཤོད་པ་ནང་ད་ལྟ་གི་ཚེ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་ད་བྷི་ལིན་ཀིན་དེ་ཕར་ད་ང་ཚོ་ད་ཁ་ཆེ་གི་ས་ཁུལ་ནང་དེ་རེད་ཅིག་ག་ད་ངས་སླེབས་ཤག་ལ། འོ། ཨ་ནི་ད་དེ་སླེབས་ཀྱི་ད་རྒྱུ་མཚན་ཨ་ནི་དེ་ད་ལས་གང་ལྟར་ཕར་ཡོང་གི་ད་གང་ལྟར་དམིགས་ཡུལ་གཙོ་བོ་ད་གང་ལྟར་ད་ལས་དེ་ད་བྷི་ལིན་ཀིན་ངོས་ནས་གང་ལྟར་ཕྱིན་ན་ད་དང་པོ་དེ་ལ་ཨི་ཟི་རལ་དང་སའུ་ཏི་ཨ་རེ་བྷི་ཡ་གཉིས་གང་ལྟར་ད་འབྲེལ་བ་དེ་ག་ལ་གང་འཚམ་ད་ཡག་པོ་བཟོས་ཟེར་བ། ཡང་མིན་ད་གང་ལྟར་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ད་དེ་འདྲའི་ཨི་ཟི་རལ་དེ་རེད་གང་ལྟར་རྒྱལ་ཁབ་ངོས་འཛིན་བྱས་གང་ལྟར་དེ་རེད་པའི་འཆར་གཞི་རེད་བ། འོ་དེ་འཆར་གཞི་གང་ལྟར་ད་ཡག་པོ་ཡོང་བའི་སྒང་ལ་གང་ལྟར་ད་དེ་ད་ལས་བྷི་ལིན་ཀིན་གྱི་དེ་ཤུགས་རྒྱག་ག་ཟེར་བ། ཡང་མ་དེ་གི་ཆེད་དུ་ཨ་ནི་བྷི་ལིན་ཀིན་ཕར་འགྲོ་སྐྱོད་འགྲོ་གང་ལྟར་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ང་ཚོ་བྷི་ལིན་ཀིན་འགྲོ་གི་དམིགས་ཡུལ་གཉིས་པ་དེ་ད་དེ་གང་ལྟར་ཁ་ས་ན་དེ་ད་ཁ་སང་དང་ད་ཨི་རན་གྱི་དེ་རེད་ད་ཨི་ཟི་རལ་དེ་རེད་ད་ཁས་ལེན་བློ་ཁ་ཞིག་དེ་རེད་ད་ཨི་ཟི་རལ་གྱི་ས་ཁུལ་ནང་དེ་རེད་ད་མེ་ཤུགས་འཕུར་མདའ་དང་ད་མི་མེད་གནམ་གྲུ་གཏོང་ཕལ་ཆེར་ད་300་དང་ད་ཕེ་ན་ཅིག་གཡུག་རེད་བ། འོ་དེ་གཡུག་པའི་དེ་གི་ཁྲིད་ད་གང་ལྟར་བ་དེ་སྔོན་མ་ལོ་རྒྱུས་ནང་ལ་བྱུང་མྱོང་མེད་ཀྱི་དེ་གང་ལྟར་འགྱུར་བ་ཞིག་སླེབས་རེད། ད་ག་དོ་ཞིག་ན་གང་ལྟར་ད་ཨི་ཟི་རལ་དང་ཨི་རན་གཉིས་བར་དེ་རེད་ཐད་ཀར་གང་ལྟར་ཕེ་ཐུག་ཡ་ཟེར་བ། ཡང་མ་གང་ལྟར་ཨི་རན་ངོས་ནས་དེ་རེད་བ་དེ་ཨི་ཟི་རལ་གྱི་དེར་ས་ཁུལ་ནང་ད་ཕར་གཏོར་སྐྱོན་སོགས་ད་བཏང་དེར་ཐབས་ཤེས་བྱས་རེད་བ། འོ་དེ་གི་ཐབས་ཤེས་དེ་ག་ད་དེའི་སྐབས་སུ་ཨི་རན་གྱི་ངོས་ནས་ཨི་ཟི་རལ་ལ་ཕར་དེར་ཁས་ལེན་ལོག་པ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ང་ཚོ་ས་ཁུལ་ད་ག་རང་ནང་ལ་ཡོད་རྒྱུ་དེ་ད་གང་ལྟར་ཁ་ཤས་ཀྱི་རྒྱལ་ཁབ་མང་པོ་ལ་ད་དེ་བཏང་རེད་བ། ད་གང་ལྟར་ཨི་རན་ཡང་ག་ལ་གང་ལྟར་སྟོབས་ཆེ་བོ་ཨ་ནི་ཨི་རན་གང་ལྟར་ཅིག་ཆོས་ལུགས་ཀྱི་དེར་གང་ལྟར་ཕར་ད་ཅིག་ད་རྣམ་འགྱུར་ཤུགས་ཆེ་བོ་སྟོན་རེད་བ། འོ་དེའི་རྣམ་འགྱུར་དེ་ལ་གཞིགས་བྱས་ད་ད་ལས་ད་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཕེབས་ན་འདུག་ཨ་ནི་བྷི་ལིན་ཀེན་ངོས་ནས་ད་གང་ལྟར་ཕེབས་ན་དེར་ད་སའུ་ཏི་ཨ་རེ་བྷི་ཡའི་འགོ་ཁྲིད་རྒྱུ་དེར་ཡང་ཕེབས་ཏེ་དམག་གི་ཚོགས་པ་ཟེར་བ། ཡང་མ་དེར་གང་ལྟར་ཕེབས་ཏེ་སང་ཚོ་ཁ་ལོ་ད་བདེ་སྲུང་གི་ཚོགས་པ་ཞིག་གང་ལྟར་ཅིག་བཟོ་ཡ་ཐབས་ཤེས་རེད་བ། ཨ་ནི་དེ་ཡང་ད་བཟོ་གི་དམིགས་ཡུལ་གཙོ་བོ་དེ་གང་ལྟར་ཨི་རན་གྱི་ཉེན་ཁ་དང་ཨ་ནི་ཨི་རན་གྱི་དེར་གང་ལྟར་ཕེབས་ད་སྟོབས་ཤུགས་དེ་བཀག་ཡ་ཞིག་གང་ལྟར་དེར་གང་ལྟར་ཕེབས་བཙུགས་ཡ་ཞིག་ཆེད་དུ་ནི་ད་ལས་ད་ག་རེ་ཟ་དེ་བྷི་ལིན་ཀེན་འགྲོ་རྒྱུ་རོགས་གང་ལྟར་ཅིག་ཆགས་ད་ཞུ་བ། ད་ཡིན་ན་འགྲོ་བ་ནང་ད་གི་ད་དེ་ཚོ་ལ་ལེགས་གྲུབ་ག་ཚོད་ཡོང་མིན་དེ་ད་ང་ཚོ་རྗེས་ལ་ག་ལེ་ག་ལེ་ལྟ་ཡ་འདྲ་བོ་ཅིག་ཆགས་ད་རོགས། ད་ཅིག་ཏང་ཁ་སང་ཚོ་དེ་ ད་ལན་ད་ལྟ་ཨི་རན་ངོས་ནས་ཚུར་ད་ལྟ་ཨི་ཟི་རལ་གཏོར་སྐྱོན་བཏང་ཡ་གི་རྗེས་ནས་ག་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཏིག་ག་ད་བསམ་བློ་གཉིས་པ་ཞིག་མ་བཏང་རང་འདྲ་བོ་ཅིག་ཡང་མ་ག་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཏིག་ག་ད་སྲིད་ཇུས་ཏིག་ག་ད་མཁྲེགས་པོ་ཞིག་ག་ད་མ་བཏིང་རང་འདྲ་བོ་ཞིག་ག་ད་ཅིག་ཆེར་བ་ནི་ད་དེ་གི་སྲིད་ཇུས་དང་དོ་དོ་ག་ད་ཕར་ཏིག་ཨ་རི་ལ་ཉེ་བོ་བྱས་སོ་ར། ཨ་ནི་ཏིག་ག་ད་ཕར་ཨི་ཟི་རལ་ཏིག་ག་ད་ཉེ་བོ་ཞིག་ག་ད་མ་བྱས་རང་བྱས་འདྲ་བོ་ཞིག་ག་ད་ཆགས་ར་བ། འོ་དེ་རིང་ག་ད་གནས་སྟངས་ཤིག་ཅིག་ནས་ག་ད་ད་ལྟའི་ཆར་ད་ཨ་རི་ངོས་ནས་ག་ད་ཏིག་ད་སའུ་ཏི་མཉམ་དུ་འབྲེལ་བ་དེ་ཁ་ལོ་ད་ཤུགས་ཆེ་རུ་བཏང་སོང་ར། ཡང་མ་དེ་གི་ཁྲིད་ག་ད་ཏིག་ད་སའུ་ཏི་དང་ཨ་རི་དེ་ངོས་ནས་ག་ད་ཕིན་ན་ཏིག་ད་ག་ད་ཏིག་ཁ་ལོ་ད་དེ་རེད་ཆབ་སྲིད་ག་ད་འཕོ་འགྱུར་གསར་བ་ཞིག་ག་ད་བསྐྲུན་ཐུབ་པའི་དེ་ག་ད་ཐབས་ཤེས་འདྲ་བོ་ཞིག་བྱེད་དུ་ར། བལྟས་ན་དེ་བྱ་བ་ནང་བསྟན་གྱི་ག་ཚད་ཞིག་ལེགས་གྲུབ་མི་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞིག་དེ་ཕྱི་ད་དེ་འདི་དང་ཡང་ཕལ་ཆེར་ག་ད་དེ་ག་ས་ཕལ་ཆེར་འདི་མདང་དགོང་ཕལ་ཆེར་མདང་དགོང་དེ་རིང་ནང་ལ་ཕལ་ཆེར་ཡང་ཧུ་ཏི་ཡིན་ན་དེ་ཨ་རི་གི་དེ་རེད་ད་ང་ཚོ་མཚོ་དམག་གི་གྲུ་གཟིངས་གཉིས་ལ་དེ་ཡང་གཏོར་སྐྱོན་སོགས་ལ་བཏང་ཡོད་དེ་རེད། ད་ཕའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་དུ་ར་ད་ཡང་དེའི་གཏོར་སྐྱོན་ད་ཞེ་བོ་ཤུགས་ཆེ་ད་གས་བཏང་ཡིན་སེམས་ལ་ད་ད་ག་སེ་ཡང་ད་ཁོང་ཚོ་ཕལ་ཅིག་དཀའ་ངལ་ཞིག་སྤྲད་དེ་རེད་ཐབས་ཤེས་འདྲ་བོ་ཅིག་བྱས་ཟེར། ཨ་ནི་ད་དེ་གི་ཉིན་དེ་ད་ང་ཚོ་གནས་ཚུལ་ཡང་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚོད་ད་དེ་ང་ཚོ་ག་ས་དེ་ད་ལྟ་དེ་ད་ལྟ་ཁ་སང་དུ་ང་ཚོ་ད་འཛམ་གླིང་རྒྱལ་སྤྱི་གི་དེ་ཁྲིམས་ཁང་ཞིག་ནང་ད་ལྟ་ང་ཚོ་ལྷོ་ཨ་ཧྥེ་རི་ཀ་འདྲ་བོ་དང་ད་ལྟ་རྒྱལ་ཁབ་ཁ་ལག་ཁ་ཤས་ངོས་ནས་དེ་ད་ཨི་ཟི་རལ་ལ་ད་ཞུ་གཏུག་སོགས་རྒྱག་ཡང་མ་ད་ཨི་ཟི་རལ་ངོས་དེ་ད་ཕའི་གྷ་ཟ་ཡི་ནང་དེ་ད་མི་སེར་ཁྲག་སྦྱོར་གྱི་ལས་ཀ་བྱས་ཡོད་དེ་ད་སྐྱོན་བརྗོད་མང་པོ་བྱས་སོང་བ། འོ་དེ་སྐྱོན་བརྗོད་དང་དེ་རིགས་ཀྱི་ད་ཞུ་གཏུག་རྒྱག་པ་ནང་ད་གི་ད་ད་ལྟའི་ཆར་ད་འདི་གི་ཁྲིམས་ཁང་དེ་ངོས་ནས་ཐད་ཀར་དེར་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་བཟུང་ངེས་དེར་གང་ལྟར་ཕའི་བཀའ་བཏང་ཟེར་བ། ཡང་མ་ནེ་ཐན་ཡ་ཧུ་དང་འབྲེལ་བ་ཡོད་དེ་རིགས་མཐོ་རིམ་གྱི་དེ་རིགས་ཨི་ཟི་རལ་གྱི་དཔོན་རིགས་ཁ་ཤས་ད་གང་ལྟར་ཁ་ལོ་དང་ཚོ་བཟུང་ངེས་དེར་ད་ཕའི་བཀའ་ཞིག་བཏང་ཡས་དེར་གང་ལྟར་ད་ཕའི་ཉེན་ཁ་ཡོད་དེར་གང་ལྟར་གནས་ཚུལ་ཞིག་ད་ལྟའི་ཆར་ཅིག་ཉེན་ཁ་ཡོད་དེར་གང་ལྟར་གནས་ཚུལ་ཞིག་ཐེངས་རེ་བ། འོ་དེ་གནས་ཚུལ་གང་ལྟར་ད་ལྟའི་ཆར་ད་ཨ་རི་གཞུང་དང་ཨ་ནི་ཨ་རི་གི་གྲོས་ཚོགས་ངོས་ནས་དེ་གི་རྒྱལ་སྤྱིའི་ཁྲིམས་ཁང་དེ་ལ་ཞེ་བོ་སྐྱོན་བརྗོད་བྱས་སོང་བ། ཡང་མ་དེ་ལ་ཕར་གང་ལྟར་ཡ་ལན་ཤུགས་ཆེ་བོ་སྤྲད་ཡས་དེར་གང་ལྟར་ཕའི་ད་གནས་ཚུལ་ཞིག་གང་ལྟར་ཞིག་ཐེངས་དུ་ར་དེ་ཡིན་ཐོག་གང་ལྟར་ད་དེ་གི་ཁྲིམས་ཁང་ནང་དེ་ད་ནེ་ཐན་ཡ་ཧུ་ཟིན་གའི་སྒང་ལ་དེ་རིང་གང་ལྟར་ཕའི་རྒྱུ་མཚན་དང་དེ་རིང་གང་ལྟར་ཕའི་ཅིག་གཞི་རྩ་དེར་ཁས་ཡ་མ་ཞུ་བ། འོ་དེ་འདྲ་མེད་པའི་སྐབས་སུ་ཨ་ནི་དེ་འདྲའི་ཕའི་དེ་ཐག་གཅོད་བྱས་ན་དེ་གང་ལྟར་ད་འགྲིག་གི་མེད། དེ་གང་ལྟར་སྐྱོན་བརྗོད་ག་ལ་གང་འཚམ་ད་ལྟའི་ཆར་ཨ་རི་གཞུང་དང་དེ་ད་དེ་གར་ས་ཨ་རི་གི་གྲོས་ཚོགས་ངོས་ནས་བྱས་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ས་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས། ད་དེ་རིང་ད་ང་ཚོ་དེ་རིང་ད་ང་ཚོ་སྤྱི་ཟླ་4་པའི་དེ་ཚེས་30་ཉིན་དེ་ལ་ཕེབས་ཡ་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ད་རྒྱ་ནག་གི་གྲུ་གཟིངས་དང་ཨ་ནི་ཧྥི་ལི་ཕིན་གྱི་གྲུ་གཟིངས་གཉིས་བར་ད་ཕའི་རྙོག་དྲ་ཅིག་འཕྲད་ཡོད་དེ་རེད། གནས་ཚུལ་ཅིག་ཐོན། ཨ་ནི་ད་དེ་གི་རྙོག་དྲ་དེ་དང་ལྡོག་བྱས་ན་དེ་རེད། ད་ཧྥི་ལི་ཕིན་གྱི་དེ་རེད་གྲུ་གཟིངས་གཅིག་ལ་ཨ་ནི་རྒྱ་ནག་གི་དེ་རེད་གྲུ་གཟིངས་གཉིས་ངོས་ནས་དེ་དཔེ་དེ་ཆུ་ཞོ་གཏོར་བས་སོ་ར། ཡང་མ་དེ་རེད་གང་ལྟར་ཕའི་ད་གང་ཚོ་ཁ་ལོ་དེ་གནམ་ཁ་ལ་ད་དེ་རེད་བརྙས་བཅོས་སོགས་ད་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་བཏང་ཤར་བ། ཨ་ནི་དེ་བཏང་ནང་དེ་གང་ལྟར་ད་དེ་རེད་ཧྥི་ལི་ཕིན་གྱི་གྲུ་གཟིངས་ལ་གང་ལྟར་ཕའི་ད་དེ་ད་རྐྱེན་ཤོར་རེད་ཟེར་བ། ཡང་མ་ད་ཧྥི་ལི་ཕིན་གྱི་གྲུ་གཟིངས་ལ་ད་ཕའི་ད་རྐྱེན་ཆག་དེ་ར་བྱུང་དེ་རེད་གང་ལྟར་གནས་ཚུལ་གང་ལྟར་ཅིག་ཐོན་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ཅང་ཚོ་ཕའི་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ད་རེད་ད་ཧྥི་ལི་ཕིན་དང་ཨ་ནི་རྒྱ་ནག་གཉིས་ཀྱི་རྙོག་དྲ་དང་གང་ལྟར་ད་ཉི་མ་ཉི་མ་གང་ལྟར་ཤུགས་ཆེ་རུ་འགྲོ་བའི་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་ན་དེ་ད་རྒྱ་ནག་གི་འདི་རེད་ཧྥི་ལི་ཕིན་གྱི་གྲུ་གཟིངས་ལ་ཆུ་གཏོར་བས་སོ་ར། ཨ་ནི་གློག་བཙུགས་བས་རོ་དེ་གི་བྱེད་སྟངས་ད་བས་དེ་ད་གང་ལྟར་ད་ཁོ་ནམ་རྒྱུན་རྟག་པར་རོ་ཞིག་ཡོང་དེ་རེད་བ། ཨ་ནི་དེ་ཡོང་བ་ནང་དེ་ག་ད་དེ་ཆགས་དེ་རིགས་ད་ཤུགས་ཆེ་རུ་འགྲོ་བའི་སྐབས་སུ་ད་གང་ལྟར་ག་གནས་ཚུལ་སྟབས་མ་ལེགས་བྱུང་ན་ལྷོ་རྒྱ་ནག་རྒྱ་མཚོ་ནང་གང་ལྟར་ད་དེ་རྙོག་དྲ་ཤུགས་ཆེ་བོ་དེར་ཡོང་བ་དེ་གང་ལྟར་རྒྱ་སྐྱེད་རྒྱ་གང་ལྟར་ཕའི་ཉེན་ཁ་འདྲ་བོ་ཞིག་ཡོང་འདུག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་ན་དེ་ཤར་ཨེ་ཤི་ཡའི་ནང་ལ་ད་རྙོག་དྲ་ཤུགས་ཆེ་ཞིག་ཡོང་ས་འདྲ་བོ། ཡང་མ་ན་ད་དཔེར་ན་ཁ་ས་དེ་ཨ་རི་དང་ད་རྒྱ་མི་གཉིས་གང་ལྟར་ད་དམག་ཤོར་ན་དེ་དམག་ཤོར་ས་ད་ཐའེ་ཝན་གྱི་དེ་རེད་ཀྱི་ད་གནད་དོན་ཡང་མིན་ཐའེ་ཝན་གྱི་དཀའ་ངལ་ཞིག་ལ་གཞིགས་བྱས་ཤོར་གྱི་ལ་ལ་གི་རེད། ད་ཡིན་ན་ངའི་གནས་ཚུལ་གང་ལྟར་ཕལ་ཆེར་ལྟ་ག་འགྲོ་ན་ཐའེ་ཝན་ལ་ཞེད་སྣང་ཚ་དེ་ལྷོ་རྒྱ་ནག་རྒྱ་མཚོ་རེད་ལ་གི་རེད། ལྷོ་རྒྱ་ནག་རྒྱ་མཚོ་དཔེར་ན་ད་ཧྥི་ལི་ཕིན་གྱི་གྲུ་གཟིངས་དང་རྒྱ་ནག་གྲུ་གཟིངས་གཉིས་བར་གང་ཉི་མ་རྟག་པར་དཀའ་ངལ་ཡོང་སོང་། ཨ་ནི་ཙམ་དེ་ཙམ་མ་ཡིན་པ། དཔེར་ན་སྟབས་མ་ལེགས་པ་ཉི་མ་གཅིག་ལ་ཧྥི་ལི་ཕིན་གྱི་དེ་རེད་ད་དམག་མི་སུ་ར་གྲོངས་ཡ་སུ་ར། ཨ་ནི་དམག་མི་སུ་ར་ད་ཕའི་རྨས་སྐྱོན་ཕོག་ཡ་སུ་ར། ཡང་མིན་དེ་རེད་རྒྱ་ནག་གི་དམག་མི་ལ་རྨས་སྐྱོན་སུ་ར་ཕོག་ཡ་ན་དེའི་སྐབས་སུ་ཕར་ཚུར་ད་དེ་ལམ་སང་དེ་ཁ་ལོ་ད་འགྲེལ་བཤད་བྱེད་མ་ཐུབ་སུ་ར། ལམ་སང་ཕར་ཚུར་གོ་གོ་ཚིག་མ་རོ་དེ་ཁ་ཆེ་རོ་བ། འོ་དེ་འདྲའི་སྐབས་སུ་ད་ཕའི་དམག་ཤོར་ཡ་ཉེན་ཁ་སུ་ར། ཡང་མིན་དེ་རེད་གང་ད་ཕའི་ད་ཅིག་གནས་ཚུལ་ག་ད་ཤུགས་ཆེ་ཚབས་ཆེ་འགྲོ་དེ་རེད་གང་ད་ཕའི་ད་དེ་ཤལ་ད། ག་ད་གནས་སྟངས་མང་པོ་ཡོང་དེ་རེད་བ། འོ་དེ་ཚོ་ལྟ་ཡའི་སྐབས་སུ་ད་ག་ད་ག་རེ་ཡིན་མ་ག་ད་ད་དེ་ཆར་པའི་ལྷོ་རྒྱ་ནག་རྒྱ་མཚོ་ནང་ག་ལ་གང་འཚམ་ད་ཁ་ལོ་དུས་ད་ཞེད་སྣང་ཚ་བོ་རུ་གང་ད་ཅིག་ཆགས་ད་ཞེ་རེད་བ། ད་ཡིན་ན་དེ་ཆགས་ནང་ད་ཡི་ད་དེ་ག་ཚད་ཅིག་གང་ད་ཕེ་ད་ཐག་རིང་པོ་འགྲོ་ཐུབ་དེ་ད་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་ཨ་ནི་དེ་གི་ཡིན་དེ་ད་ང་ཚོ་ད་ལྟ་ཧྥི་ལི་པིན་དང་ད་རྒྱ་ནག་གཉིས་བར་གྱི་རྙོག་དྲ་དང་འབྲེལ་ཐོག་ནས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད། ཨོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟུང་ས་ཚང་མ་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།